དྲ་གནས་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་། ཁམས་ཡུལ་ཤུལ་སྒེར་གྲོང་རྫ་སྟོད་རྫོང་དུ་གཏེར་ཁ་སྔོག་འདོན་ལ་ས་གནས་ཡུལ་མི་ཡིས་ངོ་རྒོལ་དང་། རྒྱ་གཞུང་ཉེན་རྟོག་པ་ཡིས་ལྷ་རྩེ་རྫོང་དང་ངམ་རུ་རྫོང་གི་སྒོ་ཕྱུགས་སེམས་ཅན་སྡེབ་གསོད། དབུས་བོད་མིའི་དྲ་རྒྱ་ནང་ནད་འབུ་ཞིག་གིས་གནོད་སྐྱེལ་གཏོང་བ། བལ་ཡུལ་དུ་བོད་པའི་བུ་མོ་ན་ཆུང་ཞིག་ལ་རིག་རྩལ་འགྲན་བསྡུར་གྱི་བྱ་དགའ་ཐོབ་པའི་གནས་ཚུལ་བཅས་ཞུ་རྒྱུ་ཡོད། ཕྱི་ཟླ་8པ་གི་ཚེས་13ཉིན་ཤར་དུ་ཁམས་ཡུལ་ཤུལ་ཁུལ་སྒེར་གྲོང་རྫ་སྟོད་རྫོང་དུ་རྒྱ་མི་གཏེར་ཁ་སྔོག་འདོན་མང་པོ་ཞིག་ཨ་སྟོད་ཡུལ་ཚོ་དང་ཕྱི་རྫ་ཡུལ་ཚོ། རྫ་ཆེན་ཡུལ་ཚོ་སོགས་ས་གནས་ཁག་གསུམ་དུ་ཕལ་ཆེར་མི་450ལྷག་ཙམ་འབྱོར་ཡོད་འདུག་ས་གནས་དེ་ལ་ས་ཁམས་བརྟག་དཔྱད་བྱེད་མཁན་གྱི་རིན་ཐང་བྲལ་བའི་ཕ་ལམ་དཀར་པོ་ཡི་གཏེར་ཁ་ཡོད་པ་ཤེས་ནས་སྔོག་འདོན་གྱི་ལས་གཞི་དེ་སྤེལ་བ་ཡིན་པ་རེད་འདུག་ད་ལྟའི་ཆར་ས་ཕྱོགས་དེ་གསུམ་ལ་ས་གནས་བོད་མི་བསྡོམས་པས་3700ལྷག་ཙམ་གྱིས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་དང་བཀག་འགོག་བྱེད་བཞིན་པ་རེད། ཁམས་སྒེར་གྲོང་རྫ་སྟོད་རྫོང་དུ་གཏེར་ཁ་བརྐོ་བའི་གནས་ཚུལ་དེ་2012ལོ་ཡི་ཕྱི་ཟླ་7པ་ཡི་ནང་འགོ་འཛུགས་ཀྱང་། བོད་པ་ཚོའི་ངོ་རྒོལ་དང་ཁོ་རང་ཚོའི་གཏེར་ཁ་བརྐོ་བྱེད་ཀྱི་འཕྲུལ་ཆས་ལ་སྐྱོན་བྱུང་ནས་ལོ་དེ་ལ་བརྐོ་མ་ཐུབ་པར་ལུས་ཡོད་འདུག་ཡང་གཞིས་རྩེ་ས་གནས་ལྷ་རྩེ་རྫོང་དང་ངམ་རུ་རྫོང་གི་བར་ལ་ཡོད་པའི་ཕྱུགས་ཟོག་ལ་ཁེ་ལས་བྱས་པའི་ནད་གཞི་རྣམས་ནམ་ཞག་རྒྱུན་དུ་སེམས་ཅན་ཤ་ཤེད་ཤོར་བོ་རྣམས་ལ་ཕོག་གི་ཡོད་པ་དེ་རྒྱ་ནག་གཞུང་ཉེན་རྟོག་པ་ཡིས་བཅོས་ཐབས་མེད་པའི་འགོས་ནད་དུ་བརྩིས་ནས། ཁུལ་དེའི་ཕྱུགས་ཟོག་ཚང་མ་སྡེབ་གསོད་གཏོང་དགོས་པའི་བཙན་བཀའ་བཏང་ཡོད་པ་རེད། ས་གནས་མི་མང་གིས་ཉེན་རྟོག་པ་ཡི་རླངས་འཁོར་ཡོང་ས་ཡི་ལམ་བུ་བཀག་ནས་ངོ་རྒོལ་བྱེད་སྐབས། ཕྱི་ཚེས་9ཉིན་མི་མང་འདུ་འཛོམས་བྱེད་ཀྱི་སར། རྒྱ་གཞུང་གིས་ནད་ཕོག་པའི་སེམས་ཅན་གསོད་རྒྱུ་ལ་སུ་ཞིག་གིས་བཀག་འགོག་བྱས་པ་ཡིན་ན། དེ་ནི་རྒྱལ་ཁབ་ལ་ངོ་རྒོལ་བྱས་པ་ཡིན་པས་བཙོན་འཇུག་བྱེད་རྒྱུ་སྡིགས་ར་བསྐུལ་འདུག་ཕྱི་ཚེས་10ཉིན་རྗེས་མདའ་ཡི་གྲོང་སྡེ་ཡི་གྲོང་མི་སྐལ་བཟང་ཞུ་བ་ཞིག་ནས་ཕྱུགས་ཟོག་དམར་གསོད་གཏོང་རྒྱུ་ལ་གཏན་ནས་ཁས་ལེན་མ་བྱས་སྟབས། ཕྱི་ཚེས་11གི་ཐོ་རངས་ཆུ་ཚོད་4པ་ཡི་ཐོག་ས་གནས་སྤྱི་བདེའི་མི་སྣ་ཡིས་ཁོང་བཙན་ཁྲིད་ཀྱིས་ད་ལྟ་གར་ཡོད་ཤེས་ཀྱི་མེད་པ་རེད། རྒྱ་གཞུང་ཉེན་རྟོག་པ་ཡིས་ད་བར་བོད་མིའི་སྒོ་ཕྱུགས་སེམས་ཅན་གང་མང་ཅིག་སྡེབ་གསོད་བྱས་ཚར་ཡོད་འདུག་འོན་ཀྱང་བོད་མི་ཚོས་རྒྱ་གཞུང་ཉེན་རྟོག་པ་ཡི་ཀུན་སློང་ངན་པ་ཞིག་ཡོད་པ་ལ་ཡིད་ཆེས་ཡང་བྱེད་ཀྱི་ཡོད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ངོས་འཛིན་མི་ཐུབ་པའི་ནད་འབུ་ཞིག་གིས་གནོད་སྐྱེལ་ཕོག་སྟེ། རྒྱ་ཡིག་དྲ་རྒྱ་དེ་ལྟ་ཀློག་བྱེད་རྒྱུ་མེད་པར་གྱུར་ཡོད་འདུག་གཟའ་མིག་དམར་ཉིན་བོད་གཞུང་གི་མགྲིན་ཚབ་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ང་ཚོའི་དྲ་རྒྱ་tibet.net ཞེས་པ་དེ་ལྟ་ཀློག་བྱེད་རྒྱུ་མེད་པར་གྱུར་ཡོད་སྟབས། དྲ་རྒྱ་ལ་གནོད་འཚེ་བཟོ་མཁན་གྱི་ནད་འབུ་དེ་རིགས་ག་རེ་ཡིན་མིན་རྩད་གཅོད་བྱེད་ཀྱི་ཡོད་ཅེས་བརྗོད་འདུག་ར་ཤི་ཡའི་ཀམ་པུ་ཊར་ནད་འགོག་ཐབས་ཀྱི་འཕྲུལ་ཆས་བཟོ་སྐྲུན་མཁན་ཉམས་ཞིབ་པ་ཞིག་གིས། ནད་འབུ་གཏོང་བའི་ལག་རྩལ་འདི་ནི་རྒྱ་ནག་དང་ཨ་མི་རི་ཀ་གཉིས་ཁོ་ན་ལ་ཡོད་པ་དང་། བོད་གཞུང་གི་དྲ་རྒྱ་གནོད་འཚེ་གཏོང་མཁན་འདི་ནི་ཨེ་ཤི་ཡའི་མངའ་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་རྣམས་ལ་དགྲར་འཛིན་བྱེད་མཁན་ཞིག་རེད་ཅེས་གནོད་འཚེ་གཏོང་མཁན་དེ་རྒྱ་ནག་ལ་མཛུབ་མོ་བཙུགས་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཀྱང་། གོང་ས་མཆོག་གིས་རྒྱ་རིགས་མི་མང་ཚོ་དང་འབྲེལ་ལམ་ལ་རྒྱ་ནག་གཞུང་གིས་མི་འདོད་པ་རྣམ་འགྱུར་སྟོན་པ་ཞིག་རེད། དེ་ནི་རྒྱ་གཞུང་གིས་རྒྱ་རིགས་མི་མང་ཚོ་ལ་བོད་པའི་དངོས་ཡོད་གནས་ལུགས་ཤེས་བཅུག་འདོད་མེད་པ་ཞིག་རེད་ཅེས་བརྗོད་འདུག tibet.net ཞེས་པའི་དྲ་རྒྱ་དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་ཞིག་ཡིན་པ་དང་། དྲ་རྒྱ་དེའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཀའ་སྤྱི་གཉིས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཁག་བོད་ཕྱི་ནང་དང་རྒྱལ་སྤྱིའི་ཐོག་བྱུང་བའི་བོད་དོན་གྱི་གསར་འགྱུར་ཁག་ཉིན་རེ་བཞིན་བོད་རྒྱ་དབྱིན་གསུམ་ནང་ལ་བཀོད་སྤེལ་བྱེད་བཞིན་ཡོད་པ་རེད། ཡང་བལ་ཡུལ་ནང་Miss Little Idol ཞེས་པའི་ན་ཆུང་བུ་མོ་ཡི་རིག་རྩལ་འགྲན་བསྡུར་ཞིག་རང་ལོ་13སོན་པའི་བོད་པའི་བུ་མོ་ཚེ་རིང་བདེ་སྐྱིད་ལགས་སུ་བྱ་དགའ་ཨང་དང་པོ་དུ་ཐོབ་ཡོད་འདུག་རིག་རྩལ་འགྲན་བསྡུར་དེའི་ནང་ལ་བལ་ཡུལ་ནང་ཡོད་པའི་སློབ་གྲྭ་ཆེ་ཁག་20ལྷག་ནས་སློབ་ཕྲུག་བུ་མོ་33ཙམ་མཉམ་ཞུགས་བྱས་ཡོད་པ་དང་། བཤད་དཔང་དུ་བལ་ཡུལ་གྱི་རོལ་དབྱངས་མཁས་པ་ས་བུཇ་བྷ་སྐོ་དང་དགོད་བྲོ་བའི་གཏམ་བཤད་མཁན་མ་ནུཇ་གུ་ཇར་ལ་ལ་སོགས་པའི་མི་སྣ་མང་པོ་ཞིག་ཡོད་པ་ལ། འགྲན་བསྡུར་གྱི་མཐའ་མ་ལ་དྲི་བ་དྲིས་ལན་གྱི་ནང་བུ་མོ་ཚེ་རིང་བདེ་སྐྱིད་ལགས་ཀྱིས། ཕྲུ་གུ་ཚོ་ལ་རྒྱལ་ཁབ་ཀྱི་ཀ་བ་རེད་ཅེས་པའི་བརྗོད་ཚིག་དེ་ལ་མོས་མཐུན་ཡོད་མེད་ཀྱི་དྲི་བ་བྱུང་བ་ལ་ལན་འདེབས་ཡིད་ཚིམ་པ་ཞིག་བརྒྱབ་ཐུབ་པའི་རྗེས་སུ། ལོ་འདིའི་ནང་ན་ཆུང་བུ་མོའི་རིག་རྩལ་གྱི་བྱ་དགའ་ཨང་དང་པོ་དེ་ལོན་ཐུབ་པ་བྱུང་ཡོད་འདུག་བལ་ཡུལ་གྱི་བརྒྱུད་ལམ་ཁག་གི་ནང་བུ་མོ་ཚེ་རིང་བདེ་སྐྱིད་ལགས་ཀྱིས་རིག་རྩལ་གྱི་བྱ་དགའ་ཨང་དང་པོ་ཐོབ་པའི་འདྲ་པར་དང་ལོ་རྒྱུས་ཐོན་ཡོད་པ་དང་། ཨང་དང་པོ་ལ་བལ་སྒོར་2000དང་གསོལ་རས་ཁག་ཅིག་ཡང་ཡོད་པ་རེད། ན་ཆུང་བུ་མོའི་རིག་རྩལ་འགྲན་བསྡུར་དེ་ཕྱི་ལོ་2009ལོ་ལ་གསར་གཏོད་ཀྱིས་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་དང་། ཡིན་ན་ཡང་བོད་པའི་བུ་མོ་ཚོས་འགྲན་བསྡུར་དེའི་ནང་འཛུལ་ཞུགས་བྱས་པ་ད་རེས་ཐོག་མ་དེ་ཡིན་པ་རེད་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།